ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། འབྲི་རུ་ནས་ཡིན་པའི་དཀོན་མཆོག་སྦྱིན་པ་ལགས་ལ་རྒྱ་ནག་གཞུང་གིས་གཞུང་གི་གསང་བ་ཕྱིར་བསྒྲགས་བྱེད་མཁན་རེད་ཅེས་ཉེས་འཛུགས་ཀྱི་ཐོག་ནས་ལོ་ངོ་21་གི་བཙོན་འཇུག་ཁྲིམས་ཐག་བཅད་པའི་དུས་ཡུན་གྱི་ཁྲོད་ནས་འདས་གྲོངས་སུ་སོང་བ་དེ་ལ་བོད་མི་ཚོས་ད་ལྟའི་ཆར་དཀོན་མཆོག་སྦྱིན་པ་ལགས་ལ་མྱ་ངན་ཞུ་བཞིན་པ་ལྟར་དུ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་ཡིན་ན་ཡང་དཀོན་མཆོག་སྦྱིན་པ་ལགས་ངོ་ཤེས་མཁན་ཅིག་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་ཀྱི་ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་ཀྱི་སྐོར་དང་། གཞན་ཡང་ཁོང་གི་ཕ་ཡུལ་འབྲི་རུ་ས་ཆའི་ཆབ་སྲིད་ཀྱི་གནས་སྟངས་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཡེ་ཤེས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད། ཐོག་མ་དེ་ལ་ད་ལྟ་དཀོན་མཆོག་སྦྱིན་པ་ལགས་ཡེ་ཤེས་རྡོ་རྗེ་ལགས་ཀྱིས་ག་དུས་ངོ་ཤེས་པ་ཡིན། ཨ་ནི་ཁོང་མི་ག་འདྲ་ཅིག་ཡོད་རེད། ཚེ་རིང་སྐྱིད། ད་དཀོན་མཆོག་སྦྱིན་པ་ལགས་ང་ཚོ་སྔོན་མ་བོད་རིགས་སློབ་གྲྭ་གཅིག་པ་རེད། དེ་ད་ང་སླེབས་ཚར་བའི་རྗེས་ལ་ཁོ་རང་འབྱོར་འབྱོར་ཆེ་རེད་ཅིག་ཁོ་རང་ལོ་རྒྱུས་དེ་ནི་91་ལོ་ལ་བོད་རིགས་འབྱོར་འདུག་བ། 91་ནས་དེ་ནི་ད་ང་ཚོ་བོད་རིགས་སློབ་གྲྭ་གཅིག་པ་རེད། ཡིན་ན་ཡང་ག་རེ་ཟེར་དགོས་རེད། ད་རྗེས་མ་ཁོ་རང་བོད་ལ་ཕར་ལོག་དེ་འདྲ་བྱས་ཡོད་པ་དེ་ཡང་དུས་ཕྱིས་སུ་ཆ་གོ་མ་རེད། ད་སློབ་གྲྭ་ནང་ལ་ཡོད་དུས་ཁོ་རང་སྤྱིར་བཏང་མི་གཤིས་ཀ་ཡག་པོ། སློབ་སྦྱོང་ལ་བརྩོན་པོ། ནི་ཅིག་མཐོང་རྒྱ་ཆེན་པོ། ཡིན་དེ་འདྲ་བཟོ་འདྲ་ཅིག་ཡོད་རེད། ངས་དེ་འདྲ་ཅིག་མཐོང་གི་ཡོད། དེ་ནས་རྗེས་མ་བོད་ལ་ཕར་ལོག་ཚར་བའི་རྗེས་ལ་ད་ང་ཚོ་གནས་ཚུལ་ནང་གོ་ཡ་ལ་ཁོ་རང་བོད་ལ་ཡུལ་སྐོར་སྣེ་ཤན་བྱེད་པའི་ཞོར་ལ་དེ་ནས་དེ་ཡོང་འབབ་ཀྱི་སློབ་གྲྭ་བཙུགས་ཡ་དེ་འདྲ་བྱས་ཡོད་ཟེར་ཡ། ནག་ཆུ་སྙན་རོང་རྫོང་ལ་སློབ་གྲྭ་ཞིག་བཙུགས་ཡོད་ཟེར་དེ་འདྲ་གནས་ཚུལ་ཞིག་གོ་སོང་། ད་དཀོན་མཆོག་སྦྱིན་པ་ལགས་ཡིན་ན་རྒྱ་གར་ལ་ཕེབས་མྱོང་མཁན། ཨ་ནི་ད་དེ་དུས་སྐབས་ལ་ད་འདི་སི་ཇཱ་སློབ་གྲྭ་དང་དེ་དུས་སྐབས་ལ་ད་ལྟ་བོད་རིགས་སློབ་གྲྭ་ཟེར་ཡ་གི་བོད་ཁྱིམ་སློབ་གྲྭ་དེའི་ནང་ནས་སློབ་གཉེར་གནང་མཁན་ཅིག་དེའི་སྐབས་ད་ཡེ་ཤེས་རྡོ་རྗེ་མཉམ་དུ་སློབ་གྲོགས་ཡིན་གསུང་གི་འདུག་ཨ་ནི་ཡེ་ཤེས་རྡོ་རྗེ་ལགས་ད་དཀོན་མཆོག་སྦྱིན་པ་ལགས་ཕ་ཡུལ་ལ་སོང་ཚར་ནུས་རྗེས་ནས་ད་ལྟའི་བར་དུ་ཁྱོད་རང་གི་གནས་ཚུལ་གཞན་པ་གོ་མྱོང་ཨེ་ཡོད། ཁ་སང་ཧོབ་ཏེ་སྒང་ལ་ཁོང་འདས་གྲོངས་སུ་ཕྱིན་པ་གི་སྐོར་གོ་ཡོང་དུས་སྐབས་ལ། བྱས་ཙང་ཁ་སང་ཧ་ལས་ཡ་འདྲ་བོ་རེད། ད་གནས་ཚུལ་གཞན་དག་གོ་ཡ་དེ་ཁོ་རང་ངོ་མ་ཡུལ་སྐོར་སྤྲོ་འཆམ་གི་ད་ལྟ་གོང་དུ་ལབ་པ་བཞིན་ཡུལ་སྐོར་སྤྲོ་འཆམ་གི་ལས་ཀ་དེ་ནས་ཚེ་དེ་ཞོར་ལ་ད་དེ་འདྲའི་གི་ཡོང་འབབ་ཀྱི་ནག་ཆུ་སྙན་རོང་རྫོང་ལ་སློབ་གྲྭ་ཞིག་བཙུགས་ཡོད་ཟེར། དེ་ཕྱི་ལོ་2005་6་7་དེ་བ་རེད། དེ་དུས་ཁོ་རང་སློབ་གྲྭ་ཞིག་བཙུགས་ཡོད་ཟེར་གི་འདུག་དེ་བཞིན་དུ་སྤྱི་ཚོགས་ནང་ལོགས་ལ་ད་དུས་ཕྱིས་སུ་ཡང་གནས་ཚུལ་མཐོང་བ་ལྟར་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་བོད་ཡིག་བོད་སྐད་ག་རེ་ཟེར་དགོས་རེད། བེད་སྤྱོད་གཏོང་ཡ་དང་ཡར་རྒྱས་གཏོང་ཡ་གི་སློབ་གསོ་གཏོང་ཡ་དང་དེ་ནི་ག་རེ་ཟེར་དགོས་རེད། ས་གནས་སོ་སོ་གི་དཔལ་འབྱོར་ཡར་རྒྱས་གཏོང་དགོས་ཡ་དང་དེ་འདྲའི་ཐོག་ནས་ད་མི་མང་ལ་སློབ་གསོ་དེ་འདྲ་མང་པོ་རྒྱག་གི་ཡོད་ཟེར་དེ་འདྲ་གོ་ཡ་འདུག་བ། ད་ང་ཚོས་གོ་ཡ་བྱས་ན་དེ་ད་གསར་འགྱུར་ནང་ངས་མཐོང་མ་སོང་། དེ་ཡིན་ན་སྔོན་མ་ངས་གོ་ཡ་བྱས་ན་ཁོ་རང་གི་སློབ་གྲྭ་ཅིག་བཙུགས་ཡོད་རེད་ཟེར་གི་འདུག་བོད་ཡིག་སློབ་གྲྭ་ཅིག་ཁོང་བཙོན་འཇུག་བྱས་ཡོད་པ་གི་སྐོར་ནས་ཁྱོད་གོ་ཡོད་པ་མ་རེད་རེད་བ། ཁ་སང་ཁོང་འདས་གྲོངས་ གོ་ཡོད་མ་རེད། ཁ་སང་ད་གྲོངས་ཚར་དུས་མ་གཏོགས་ཧ་གོ་ཡོད་མ་རེད། རེད་རེད། ཁྱེད་དེའི་སྐབས་དེ་ལ་ད་ངོ་དེབ་ཀྱི་སྒང་ལ་སོ་སོའི་སེམས་ཚོར་ལབ་ན་འདྲ་དེའི་གནས་ཚུལ་ཅིག་བྲིས་འདུག་ཨ། རེད། ད་དེ་ང་ཚོ་ཧོབ་ཏེ་སྐབས་དེ་མཐོང་དུས་ལམ་སང་ཁོ་རང་ཨེ་ཡིན་ན་བསམ་ས་འདྲ་བོ་ཅིག་དང་། དེ་ནས་པར་དེ་དུས་ཁོ་རང་རེད་ཤག་ཨ་ནི་ང་རང་གི་རྩ་ལ་ཡོད་པར་རྙིང་པ་ཅིག་འདུག་རྙིང་པ་ཟེར་ནས་རྗེས་སུ་འབྱོར་འབྱོར་ཅིག་དེ་ལྟ་དུས་དེ་ཁོ་རང་རེད་ཤག་མིང་དེ་ཚང་མ་ཁོ་རང་རེད་ཤག་ལབ་ནས། ས་གནས་བི་རི་ནས་ཡིན་པ་ལ་དེ་ཡིན་དུས་ད་མ་གཞི་ནས་དེ་རིང་ཁ་སང་ཅིག་ད་ཆབ་སྲིད་བཙོན་པ་ཅིག་གྲོངས་ཡིན་ན་ཧ་ལམ་བི་རི་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་རང་བཞིན་ནས་ཆགས་བསྡད་འདུག་ཡིན་ན་ད་དཀོན་མཆོག་སྦྱིན་པ་ཁོ་རང་བཙོན་ཁང་ནང་འཛུལ་ཡོད་སྐོར་ངས་ཧ་གོ་ཡོད་མ་རེད། རེད། ད་ཅུང་བོད་ནང་གི་གནས་ཚུལ་མང་པོ་ཅིག་ང་ཚོས་གནས་ཚུལ་དེ་བྱུང་ཚར་ལོ་མང་པོ་གི་རྗེས་ནས་མི་འདི་གོ་གི་མི་འདུག་དཔེ་བཞག་ན་ཁ་སང་ཁེ་ཉིན་རང་ལ་གནས་ཚུལ་ཐོན་པ་ཡིན་ན་ཡང་འབྲི་རུ་ས་ཆ་གི་ད་ལྟ་སྐལ་བཟང་ཕྱག་གླང་ལགས་ཕྱི་ལོ་2013་ལོ་ལ་འཛིན་བཟུང་བྱས་འདུག་དེ་ཡིན་ན་ཡང་ད་ཁོང་རང་བཙོན་འཇུག་གང་དུ་བྱས་ཡོད་མེད། ནག་ཉེས་ག་རེ་བཀལ་ཡོད་མེད། ཨ་ནི་ད་ལྟ་ག་འདྲ་ཡོད་མེད་ཀྱི་སྐོར་ལ་ད་ལོ་ངོ་7་ལྷག་ལ་ང་ཚོས་གནས་ཚུལ་ཁྱོན་ནས་མ་གོ་བ་བྱས། ད་ད་ལྟ་གཞི་ནས་གནས་ཚུལ་གོ་བ་ཡིན་ན་ཁོ་ལོ་11་གི་བཙོན་འཇུག་ཁྲིམས་ཐག་བཅད་བྱས་ད་ལྟ་གྲྭ་བཞི་བཙོན་ཁང་ནང་ལ་བཅུག་འདུག་དེ་ནང་བཞིན་གྱི་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཅིག་འབྲི་རུ་གི་ས་ཆ་ནས་རྒྱ་ནག་གི་བཙོན་འཇུག་འོག་ནས་འདས་གྲོངས་སུ་ཕྱིན་པ་ཧ་ལས་པ་མང་པོ་བྱུང་སོང་ཨ། དཔེ་མང་པོ་བྱུང་སོང་། ད་ད་ལྟ་ང་ཚོ་ད་མང་ཆེ་ཧ་གོ་གི་མི་འདུག་ད་ང་ཚོ་ཕྱི་ལོགས་ལ་གནས་ཚུལ་འབྱོར་མི་ཐུབ་ཡ། ལྷག་པར་དུ་ད་ཉེ་བའི་ཆར་ནས་དམ་དྲག་ཧ་ལས་ཆེན་པོ་བྱས་ནས་འབྲི་རུ་ས་ཁུལ་དང་སོག་རྫོང་དང་དེ་ས་ཁུལ་གྱི་མི་ཚོ་དེ་ཚོ་སུར་སྐད་ཆ་དྲིས་ཡིན་ན་ཁོང་ཚོའི་ནང་མི་དང་འབྲེལ་བ་བྱས་ནས་ལོ་10་སུ་འགྲོ་སོང་ཟེར་མཁན་རྐྱང་རྐྱང་རེད་ཤག་དེ་ཡིན་དུས་ད་དཔེ་དམ་དྲག་ཆེ་དྲགས་འདྲ་བོ་བྱས་ནས་ད་ཅིག་གནས་ཚུལ་ཕྱི་ལོགས་འབྱོར་ཡ་ཕར་ཕྱོགས་ནས་སོ་སོའི་ནང་མི་ཕྱི་ལོགས་ཡོང་དུས་དེ་འདྲ་གི་ཅིག་བདེ་སྡུག་སྐད་ཆ་བཤད་ཡ་མི་འཇུག་དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཅིག་རེད་དེ་རེད། དེ་ཡིན་དུས་ད་ཅིག་གནས་ཚུལ་རེ་རེ་གཉིས་རེ་གཉིས་རེ་རེ་གཉིས་རེ་ཐོན་ཡ་འདྲ་བོ། དེ་ཚོའི་གི་ཚོད་དཔག་ཟེར་འདྲ་བོ་བྱས་ན་ད་ཛ་དྲག་པོ་ག་རེ་ཡོད། བཙོན་ཁང་ནང་ལ་མི་ག་ཚོད་མྱོང་གི་ཡོད་མེད་མཚོན་ཐུབ་ཡ་འདྲ་བོ་རེད། ཨ་ནི་ལྷག་པར་དུ་ད་ལྟ་དཀོན་མཆོག་སྦྱིན་པ་ལགས་འདས་པ་དེ་ཁོ་རང་འདྲ་བོ་ཆགས་ཡོད་ན་ལོ་21་བཙོན་ཐག་བཅད་འདུག་བ། བཙོན་ཐག་བཅད་ནས་དེ་ནས་2013་ལོ་ལ་འཛིན་བཟུང་བྱེད་ཡ་གི་ག་ ག་ཟེར་ད་ཉེས་པ་བཙུགས་ཡ་དེ་ད་ཡིན་རྒྱུ་དེ་རེད་འདུག་ད་ཁོ་རང་གི་ད་ལྟ་སྣ་ཁ་འཛོམས་པ་གི་དེ་ལ་ག་རེ་ཟེར་དགོས་རེད། ཁོར་ཡུག་སྲུང་སྐྱོབ་ཆེད་དུ་ངོ་རྒོལ་བྱེད་ས་གི་དེ་གནས་ཚུལ་ཅིག་ཕྱི་ལོགས་ལ་ཁོ་རང་གི་འབྲེལ་བ་ཡོད་ཀྱི་རྒྱ་གར་ནང་ལ་ཡིན་ས་རེད། དེ་འདྲ་ཅིག་གཏོང་བའི་རྐྱེན་གྱིས་ད་ལོ་21བཙོན་འཇུག་བྱེད་ཡ་གི་ད་ཉེས་པ་ཆེན་པོ་དེ་འདྲ་ཅིག་བྱེད་ཡ་གི་ག་རེ་གཏོང་འདུག་ཟེར་ན། དམ་དྲག་ག་འདྲ་ཡོད་མེད་དང་ཅིག་བཙན་གནོན་ག་ཚད་བྱེད་དགོས་ཡོད་མེད། ཁྲིམས་མེད་ལུགས་མེད་ག་འདྲ་ཡོད་མེད། ད་དེ་མངོན་གསལ་དོད་པོ་ཧ་ལས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ནས་ད་ཁོ་རང་ག་རེ་ཟེར་དགོས་རེད། བཙོན་ཁང་ནང་ཡར་འཛུལ་བའི་སྐབས་ལ་ཕལ་ཆེར་འོ་ད་2013བྱས་དུས་ད་ལོ་21ལབ་ན་ད་ལྟ་ཁོ་ལོ་51ལ་གྲོལ་རེད་ལབ་འདུག་བ། ད་གལ་ཏེ་མར་གཏོང་བ་འདྲ་བོ་ཡིན་ན་དེ་ནས་ལོ་66ནང་ལ་ཞིག་མར་གཏོང་ཡ་མི་འདུག་དེ་ནས་ད་ག་རེ་ཟེར་དགོས་རེད། གནས་ཚུལ་གཅིག་བཏོན་པ་ཙམ་གྱིས་ད་ཉེས་པ་ཆེན་པོ་གཏོང་ཡ་དེ་ནི་ཧ་ལས་ཡ་འདྲ་བོ་རེད་བསམ་གྱི་འདུག་དེ་འདྲའི་གི་ལོ་ངོ་མང་པོ་གི་རིང་ལ་ཅིག་བཙོན་འཇུག་བྱས་དུས་སྐབས་ལ་ད་མི་དེ་གི་ལང་ཚོ་དང་ད་མི་ཚེ་ཚང་མ་རྣམ་དཔྱོད་ད་ཤེས་རབ་ཚང་མ་ལ་བཙོན་ཁང་ནང་རང་ནས་ཨ་ནི་ཅིག་བཀག་སྡོམ་བྱས་ཡོང་དུས་སྐབས་ལ་མི་དེ་ད་སྤྱིར་བཏང་ཡིན་ན་ཅིག་གསོན་པོ་མེད་པ་གི་བཟོ་འདྲ་བོ་དེ་འདྲའི་གི་ད་ཁོ་ཚོ་གི་ནག་ཉེས་ལྕི་པོ་ཅིག་བཀལ་ཡོད་པ་རེད། ཨ་ནི་ནག་ཉེས་དེ་ད་ཁོར་ཡུག་སྲུང་སྐྱོབ་ལབ་ན་རྒྱ་ནག་གི་རྩ་ཁྲིམས་དང་མཐུན་པ་ཅིག་བཤད་གི་ཡོད་རེད། ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་གྱི་སྐོར་ལ་ད་ཕྱི་ལོགས་གནས་ཚུལ་ཅིག་བསྒྲགས་པ་དེ་འདྲའི་གི་ཉེས་པ་ཆུང་ཆུང་ཅིག་གི་སྒང་ནས་ལོ་ངོ་21ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ད་ང་ཚོ་ཧ་གོ་ཡ་དེ་དཀོན་མཆོག་སྦྱིན་པ་རེད་དེ། དེ་འདྲའི་ཧ་ལས་པ་མང་པོ་ཡོད་ཀྱི་རེད་རེད་བ། ད་ལྟ་བོད་ནང་ལ། དཔེ་མང་པོ་ཡོད་ཀྱི་རེད། ད་འདས་གྲོངས་སོང་བ་ཁོ་རང་ད་ངས་ད་ལྟ་གོང་ནས་ལབ་པ་ནང་བཞིན་བྱས་ང་ཚོ་འབྱོར་ཐུབ་ཀྱི་ཡོད་མ་རེད། མི་ཤེས། འབྱོར་བ་དེ་བཙོན་ཁང་ནང་ཁོ་རང་ལ་འདས་གྲོངས་སོང་བ་དང་ཡང་མིན་ན་མར་གཏོང་ཙམ་ནས་ཕྱིན་འགྲོ་བས། ང་ཚོ་ད་ཕྱི་ལོགས་ལ་གནས་ཚུལ་འབྱོར་ཡ་ཉུང་ཉུང་རེད། འབྱོར་བ་ནང་ནས་མང་པོ་ཅིག་ང་ཚོ་བརྗེད་འགྲོ་གི་རེད་དེ། ད་ང་ཚོ་དྲན་ཐུབ་པ་ཅིག་ལ་མི་དྲུག་འདུག་བ། ཉུང་མཐའ་ལ་2013གྱི་རྗེས་ལ། ད་དེ་ཚོ་སྲོག་ཐོག་ཉེས་ཆད་ཅིག་ཡོད་མ་རེད། སྲོག་ཐོག་ཉེས་ཆད་ཅིག་ནི་ཁྲིམས་ཐོག་ནས་བསད་པ་ཡིན་ན་ད་ཁྲིམས་ཁོ་རང་མ་ཉེས་རེད་དེ། ཡིན་ན་ད་ཁྲིམས་ཐོག་ནས་ཉེས་ཆད་བཅད་པ་རེད་བ། དེ་མ་ཡིན་པར་ཁྲིམས་ཐོག་ནས་ད་ག་རེ་ཟེར་དགོས་རེད། བཙོན་ཁང་ནང་ལ་དུས་བཀག་འདི་འདྲ་འདི་འདྲ་བཟོ་གི་ཡིན་ཟེར་ལབ། དོན་ངོ་མའི་ཐོག་ལ་ད་བཙོན་ཁང་ནང་མི་གསོད་གི་ཡོད་ར། ད་དེ་འདྲའི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདི་ནང་ལ་ཧ་གོ་དགོས་ཡ་གལ་ཆེན་པོ་རང་ཅིག་རེད། ཨ་ནི་ལྷག་པར་དུ་བོད་ནང་གི་གནས་ཚུལ་དེ་ཛ་དྲག་འདི་འདྲ་ཡོད་པ་དེ་ཅིག་རྒྱལ་སྤྱིའི་ཐོག་ལ་ངས་བལྟས་དུས་ཁྱབ་ཐུབ་ཀྱི་མི་འདུག་བསམ་གི། དེ་ག་རེ་ཟེར་ན། དེ་རིང་ཁ་སང་ད་ཤིན་ཅང་ནང་གི་གནས་ཚུལ་དེ་ཚོ་དཔེ་ཧ་ལས་ཡ་ཁྱབ་ཆེན་པོ། ཅིག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་གླེང་ཡོང་སྐབས་ལ། ད་ཤིན་ཅང་དེ་གཙོ་བོ་རེད། དེ་ནས་གཙོ་བོ་ཡིན་དགོས་ཡ་ཤིན་ཅང་ག་རེ་ཟེར་དགོས་རེད། དཀའ་ངལ་ཆེན་པོ་མྱོང་གི་ཡོད་རེད། ད་བོད་དེ་དངོས་གནས་དྲང་གནས་ད་ང་ཨང་གསུམ་པ་རེད། ཤིན་ཅང་རྗེས་ལ་ཧོང་ཀོང་། དེ་ནས་བོད་ལབ་ན་ལབ་པ་ཡིན་ན་བོད་ལབ་ཡ་འདྲ་བ། མཚམས་མཚམས་ལ་མ་ལབ་ཡ། དེ་འདྲའི་གནས་ཚུལ་སྡུག་པོ་ཆགས་ཀྱི་འདུག་བསམ་འདུག་དེ་ཚོ་དངོས་གནས་བྱས་ན་ག་རེ་ཟེར་ན། ད་ཕྱི་ལོགས་ལ་ཧ་གོ་མ་ཐུབ། གནས་ཚུལ་རྒྱལ་སྤྱིའི་ཐོག་ལ་ཁྱབ་མ་ཐུབ་པའི་རྐྱེན་གྱིས་རེད་མ་གཏོགས་ཤིག་བོད་ནང་ལ་ད་དངོས་གནས་དྲང་གནས་དཔེ་ཧ་ལས་ཡ། ད་ང་ཚོ་ད་ལྟ་བརྗོད་བཞིན་པ་གནད་དོན་དེ་ཚོ་དཔེ་མཚོན་རང་བཤད་པ་ཡིན་ན། ངས་མི་སྲིད་ད་ཅིག་ཧ་ལས་འདྲ་བོ་ཅིག་སེམས་ཁམས་ལ་ཤོང་མི་ཐུབ་ཡག་གི་ད་དཔེ་གདུག་རྩུབ་དེ་འདྲ་ཅིག་རེད་བསམ་གི། རེད། ཡེ་ཤེས་རྡོ་རྗེ་ལགས། སྒང་ནས་ཁྱེད་འབྲི་རུ་ས་ཆ་གི་ད་བོད་མི་ཕལ་ཆེར་དྲུག་སུ་ཨ་ནི་འདས་པའི་ལོ་ཁ་ཤས་རིང་ལ་རྒྱ་ནག་གི་བཙོན་འཇུག་བྱས་པའི་དུས་ཡུན་གྱི་ཁྲོད་ནས་ད་བཙོན་ཁང་ནང་དང་ཨ་ནི་བཀག་ཉར་ཁང་ནས་རྡུང་རྡེག་གི་འོག་ནས་རྐྱེན་འདས་སུ་སོང་བ་བཤད་སོང་། ད་མི་དེ་ཚོ་ཡིན་ན་2013ལོ་ལ་ད་ལྟ་རྒན་ངག་དབང་འཇམ་དཔལ་ལགས་ལྷ་ས་ནས་འཛིན་བཟུང་བྱས་བྱས། ད་ལྟ་དེ་ཁ་སང་ཁེ་ཉིན་རང་གནས་ཚུལ་ཐོན་པ་གི་སྐལ་བཟང་ཕྱག་གླང་ལགས་མཉམ་དུ་ལྷ་ས་ནས་འཛིན་བཟུང་བྱས་བྱས། སྐབས་དེ་དུས་ཨ་ནི་མནར་གཅོད་བཏང་བྱས་ཨ་ནི་ཟླ་བ་གཅིག་ཙམ་གྱི་རྗེས་ནས་འདས་གྲོངས་སུ་ཕྱིན་ཡོད་པ་གི་གནས་ཚུལ་ཐོན་ཡོད་རེད། དེ་ནས་2014ལོ་ལ་ད་ལྟ་གཡང་ཕྱོགས་ཡུལ་ཚོའི་རྒྱ་ཤོད་སེན་ཚ་ཡུལ་ཚོའི་དབུ་གཞུང་གྲོང་སྡེ་གི་འགོ་ཁྲིད་འབའ་ཆེན་རྒྱལ་བ་འཛིན་བཟུང་བྱས་བྱས། ཁོང་མཉམ་དུ་བོད་མི་གཞན་པ་ཁ་ཤས་ཅིག་འཛིན་བཟུང་བྱས། སྐབས་དེ་དུས་ཨ་ནི་བཀག་ཉར་ཁང་ནས་རྡུང་རྡེག་གི་འོག་ནས་རྐྱེན་འདས་སུ་སོང་ཡོད་པ་བྱུང་ཡོད་རེད། དེ་ནས་2014ལོ་ལ་ད་ལྟ་ན་གཞོན་དཀོན་མཆོག་གྲགས་པ་གསང་བ་གི་ཐོག་ནས་བཀག་ཉར་གི་ཐོག་ནས་ཡང་རྒྱ་ནག་གི་བཀག་ཉར་གི་འོག་ནས་འདས་གྲོངས་སུ་སོང་ཡོད་རེད། དེ་ནས་2016ལོ་ལ་མི་ཁྱིམ་གྲོང་ཚོ་ནས་ཡིན་པའི་ད་ལྟ་ཁྲི་རྒྱལ་ལ་ལོ་13གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐབས་ལ་ཡང་བཙོན་ཁང་རང་ནས་ཨ་ནི་རྐྱེན་འདས་སུ་སོང་ཡོད་རེད། དེ་ནས་ད་ང་ཚོ་ལོ་སྔོན་མ་གི་ནང་ལ་ད་ལྟ་བུད་མེད་ལྷ་མོ་ལགས་ཁོང་རང་གི་ཨ་ཞང་དང་མཉམ་དུ་འཛིན་བཟུང་བྱས་བྱས། ད་རྒྱ་གར་ལ་དངུལ་བསྐུར་བ་རེད་ལབ་བྱས་ནག་ཉེས་དེའི་འོག་ནས་རྡུང་རྡེག་ཐེབས་བྱས་ཡང་སྨན་ཁང་ནས་འདས་གྲོངས་སུ་སོང་ཡོད། ད་གནས་ཚུལ་འདི་ཚང་མ་ཨ་ནི་ད་ལྟ་འབྲི་རུ་ས་ཆ་རང་ནས་བྱུང་རྒྱུ་རེད་བ། ད་སྤྱིར་བཏང་འདི་ང་ཚོས་ཧ་གོ་བ་རེད། འདི་ནང་བཞིན་ཧ་མ་གོ་ཡ་ཧ་ལས་པ་མང་པོ་ཡོད་ཀྱི་རེད། དཔེ་བཞག་ན་ད་ལྟ་སྒང་ནས་དབུ་གཞུང་གྲོང་སྡེ་གི་འགོ་ཁྲིད་འབའ་ཆེན་རྒྱལ་བ་ཁོ་འཛིན་བཟུང་བྱས་ཡོད་པའི་སྐབས་ལ་ཁོང་དང་མཉམ་དུ་བོད་མི་གཞན་པ་ཁ་ཤས་ཅིག་ཡོད་རྒྱུ་དེ་ཚོའི་མིང་དང་དེ་ཚོ་ང་ཚོས་ཅི་ཡང་ཤེས་རྟོགས་བྱུང་ཐུབ་ཀྱི་མི་འདུག་ཨ། འདི་འདྲའི་གི་གནས་སྟངས་དེ་ཅིག་འབྲི་རུ་ས་ཆ་ལ་དམིགས་བསལ་གྱི་འདི་འདྲའི་གི་གནས་ཚུལ་བྱུང་དགོས་ཡ་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་གང་མཐོང་གི་འདུག་ད་ཚེ་རིང་གིས་ང་ཚོ་དེ་མ་ད་ཉེ་བའི་སྤྱིར་བཏང་འབྲི་རུ་ལ་ད་ལོ་རྒྱུས་ཐོག་ནས་རྒྱབ་ལྗོངས་ཐོག་ནས་བཤད་པ་ཡིན་ན་བཤད་རྒྱུ་མང་པོ་ཡོད་རེད། ད་བཙན་རྒོལ་ག་རེ་ཟེར་དགོས་རེད། ད་ངོ་རྒོལ་བྱེད་ཡག་གི་ཨ་ནི་ད་ཉེ་བའི་ཆར་གྱི་གནད་དོན་དེ་ངས་བལྟས་ན་ད་2008ཀྱི་རྗེས་ལ་ང་ཚོ་ཅིག་བལྟས་པ་ཡིན་ན། ད་བར་ལམ་འདྲ་བོ་དེ་ཆེས་གསར་ཤོས་དེ་2008ཀྱི་ངོ་རྒོལ་གྱི་རྗེས་སུ་དེ་ནི་རྒྱ་ནག་གཞུང་གིས་ད་དམ་དྲག་ཧ་ཅང་ཆེན་པོ་བྱས། ཨ་ནི་གྲོང་གསེབ་ཁག་ལ་ག་རེ་ཟེར་དགོས་རེད། ལས་དོན་རུ་ཁག་མར་བཏང་ནས་ རྒྱལ་སྤྱིའི་ཤུགས་རྐྱེན་ལོགས་སུ་སྤེལ་ཡ་ལ་སོགས་པ་དེ་འདྲའི་གི་བརྩི་ཡོང་དུས། ད་གནས་ཚུལ་མང་པོ་ཅིག་བེ་རི་ལ་དེ་རྗེས་ནས་ད་མང་པོ་ཅིག་ད་ག་རེ་ཟེར་དགོས་རེད། ད་ཕྲེང་བ་དུ་མ་སོང་བ་མཚམས་མ་ཆད་པར་མུ་མཐུད་ནས་མར་གནས་བསྡད་ཡ་འདྲ་བོ། དེ་ཡང་ཅིག་ད་ང་ཚོ་གནས་ཚུལ་ཅིག་དྲན་ཡ་འདྲ་བོ་ཁ་ཤས་བལྟས་པ་ཡིན་ན། 2010་ལོ་ལ་དེ་ནས་རྒྱལ་སྤྱིའི་ཤུགས་རྐྱེན་གྱི་ལོགས་སུ་སྤེལ་ཡོང་དུས། ད་འབྲི་རུ་གི་ས་མཚམས་ཁུལ་གྱི་ནག་ཆུ་རྫོང་གི་ག་རེ་ཟེར། ཤར་རོང་པོ་སྒོ་ཟེར་ས་དེ་ན་ལ་གྲྭ་པ་བླ་རྒན་ཅིག་གིས་ཁོ་རང་རང་ཤི་རྒྱག་རེད་བ། དེ་ག་རེ་ཟེར། རྒྱལ་སྤྱིའི་ཆོས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་མིན་ལབ་ནས། ད་དེ་ནས་རྒྱ་ནག་ནས་མར་ག་རེ་ཟེར། ལྷ་ས་ནས་བོད་རང་སྐྱོང་ལྗོངས་ཀྱི་ཝུའུ་དབྱིང་ཅེ་དེ་2013་ལོ་གི་སྤྱི་ཟླ་8་པ་ནང་ལ་འབྲི་རུ་ས་ཁུལ་མར་ཡོང་ནས་ད་རྐང་བཙུགས་ནས་ཅིག་ད་དམ་དྲག་ག་འདྲ་བྱེད་དགོས་འདུག་འདི་ག་འདྲ་ཅིག་རྩ་མེད་གཏོང་དགོས་འདུག་དེ་རྩ་མེད་མ་གཏོང་ན་བོད་ཡུལ་སླར་ཡང་བོད་ས་ཆ་ག་ས་ག་ལ་ཉེན་རྟོག་རྗེས་གནང་བྱེད་མཁན་ལ་ཡང་ཉེན་ཁ་འདུག་བསམ་ནས། ད་གལ་ཆེན་པོ་བྱས་ནས་ཉེན་རྟོག་ག་རེ་ཟེར། ཝུའུ་དབྱིང་ཅེ་ཟེར་དེ་ད་ད་ལྟ་མི་ཚང་མ་གི་ལབ་བསྡད་ཡ་ཁྲུན་ཆེན་གོ་གི་ད་ལག་པ་གཡས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་འབྲི་རུར་མར་ཡོང་བྱས་ནས་ད་དམ་དྲག་བྱས་ཡོང་དུས་མི་མང་དེ་ལས་ངར་ཤུགས་ཆེ་རུ་སོང་། ད་2012་ལོ་ལ་དཔེར་ཆ་བཞག་ན་ད་རང་ལུས་མེར་སྲེག་ཁ་ཤས་བཏང་ཡོད་རེད་འབྲི་རུ་ལ། ད་ཉུང་མཐར་ང་ཚོ་ཧ་གོ་ཡ་མི་བཞི་ནི་རང་ལུས་མེར་སྲེག་བཏང་བ་རེད། དེ་ནས་ཕྱི་ལོགས་ང་ཚོ་གསར་འགྱུར་ཁག་ལ་མཐོང་བསྡད་པ་ཅིག་ནང་ལོགས་ལ་མི་བདུན་གྱིས་སྡེབ་གཅིག་ལ་རང་ཤི་བྱས་རང་ལུས་མེར་སྲེག་གཏོང་ཡག་གི་འབད་རྩོལ་བྱེད་པའི་སྐབས་ལ། ཉེན་རྟོག་པ་ཡོང་བྱས་ནས་རང་ལུས་མེར་སྲེག་གཏོང་མ་ཐུབ་དུས་གཉིས་འཛིན་བཟུང་བྱས་ལྔ་ཆུ་ནང་མཆོངས་ཡ། ད་དེ་འདྲ་གི་གནས་ཚུལ་ཛ་དྲག་པོ་བྱུང་ཡོད་རེད། དེ་ནས་2013་ལོ་ལ་ད་ག་རེ་ཟེར་དགོས། རྒྱ་ནག་གི་ཁྲུན་ཆེན་ག་རེ་ཟེར་ན་ཝུའུ་དབྱིང་ཅེ་མར་ཕྱིན་བྱས་ནས། དེ་སྐབས་སུ་ད་རྒྱ་ནག་གི་རྒྱལ་དར་ཁང་པ་སྐོར་ལ་འགྲེང་དགོས་རེད་ལབ་དུས་ད་གྲོང་ཚོ་ཁ་ཤས་ཀྱི་རྒྱལ་དར་ཆུ་ནང་ལ་མར་གཡུགས། དེ་འདྲའི་གི་གནས་ཚུལ་བྱུང་དུས་དེ་ནས་ཉེན་རྟོག་པ་ཡོང་མི་འཛིན་བཟུང་བྱེད་ཡ། མི་འཛིན་བཟུང་བྱེད་ག་ཡོང་དུས་མི་མང་ཡར་ལངས་བྱས་ནས་ཉེན་རྟོག་པ་ལ་གདོང་ལེན་བྱས། དེ་ནས་ཉེན་རྟོག་པ་རྒྱབ་ལ་དམག་མི་ཡོང་། དེ་འདྲ་བྱས་ད་དེའི་སྐབས་ལ་གནས་ཚུལ་དཔེ་ཛ་དྲག་པོ་མང་པོ་བྱུང་རེད། ང་ཚོས་གནས་ཚུལ་དེ་ཚང་མ་གསར་འགྱུར་བཏང་ཡོད་རེད། ལྷ་ས་ནས་མར་མི་གཅིག་གིས་ད་མོ་ཊ་དཔེ་དེ་ཆུ་དང་ཆུ། དམག་མིའི་མོ་ཊ་ཆུ་དང་ཆུ། བེ་རི་མཚོ་ལ་ཤར་ཕྱོགས་ལ་མར་ཕྱིན་སོང་ཟེར་ནས་མི་གཅིག་གིས་ཡི་གེ་དེ་འདྲ་བཏང་ཡོད་རེད། ད་དེ་འདྲ་བྱས་ནས་དཔེ་ཛ་དྲག་པོ་དམ་དྲག་ཞེ་པོ་ཅིག་བྱས་ནས། དེ་ནས་རྗེས་དེ་ད་དེ་ནས་བཟུང་སྟེ་དེའི་སྐབས་ལ་ད་ང་ཚོ་གསར་འགྱུར་བརྗོད་ཡ་ཕྱི་ལོགས་ལ་ང་ཚོ་བོད་རིགས་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནི་རེད། ཡང་མིན་ན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་གནས་ཚུལ་བརྗོད་བསྡད་ཡ་དེ་ནང་ལ་མི་དཔེ་དེ་མི་60་མེ་མདའ་བརྒྱབ་ནས་རྨས་བཞག་ཟེར་ཡ། མི་100་མེ་མདའ་བརྒྱབ་ནས་རྨས་བཞག་ཟེར་ཡ། མི་བཞི་མེ་མདའ་བརྒྱབ་ནས་བསད་བཞག་ཟེར་ཡ་གནས་ཚུལ་མང་པོ་མཐོང་ཡོད་རེད། ད་ནི་མི་གཅིག་ག་རེ་ཟེར། ལྷ་ས་ནས་མི་གཅིག་གིས་བེ་རི་གི་གནས་ཚུལ་ཚོ་ཕྱི་ལོགས་ལ་གཏོང་ཡ་གཅིག་གི་ནང་ལ་བེ་རི་ནས་དུས་གཅིག་ལ་མི་1000་བཟུང་བཞག་ཟེར་ཡ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་གནས་ཚུལ་དེ་ཚོ་མར་ཕྱིར་དྲན་རྒྱག་དུས་ཨ་ནི་2013་ནས་ད་ལྟ་བར་དུ་ད་ག་རེ་ཟེར་དགོས་རེད། དམ་དྲག་འདྲ་བོ་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་རིམ་པ་རིམ་པ་ག་འདྲ་བྱུང་འདུག་ཅིག་བལྟས་པ་ཡིན་ན། ད་རྒྱ་ནག་གིས་དང་པོ་གཅིག་བྱས། མི་མང་དེ་ལ་ངོ་རྒོལ་ཆེ་བྱས། རྒྱ་ནག་གིས་དེ་ལ་ཤུགས་ཆེ་བྱས། མཐའ་མ་དམག་མི་གཏོང་། དེ་འདྲ་བྱས་ནས་མར་དྲག་གནོན་ཞེ་པོ་བྱས་བསྡད་ནས། ད་དེ་རིང་ཁ་སང་ང་ཚོ་ཤིན་ཅང་གི་གནས་ཚུལ་དེ་མི་ཤེས་ཀྱི་འཛམ་བུ་གླིང་གི་དོ་སྣང་མི་བྱུང་ན་ཆགས་འདུག་མ་གཏོགས། ད་དེ་ཚོ་ཛ་དྲག་པོ་ཧ་ལས་ཀྱི་ཛ་དྲག་པོ་བྱེད་རེད་འདུག་ཡོད་རེད་བསམ་གི་འདུག་རེད། ཡེ་ཤེས་རྡོ་རྗེ་གི་སྒང་ནས་ད་ལྟ་2008་གི་ལོ་གི་རྗེས་ནས་ད་བོད་ས་ཁྱོན་ཡོངས་སུ་སྤྱིར་བཏང་ནས་དམ་དྲག་གི་སྲིད་བྱུས་འཛིན་བཞིན་པ་དང་། དམིགས་བསལ་གྱིས་ད་2013་14་དུ་བ་གི་བར་ལ་འབྲི་རུ་ས་ཆ་ལ་ད་དམིགས་བསལ་གྱི་དེ་འདྲའི་གི་བཀའ་རྒྱ་ད་དེ་འདྲའི་ཕབ་ཡོང་དུས་སྐབས་ལ་མི་མང་གི་ངོ་རྒོལ་བྱུང་རེད་ལབ་དུས། དེའི་སྐབས་དེ་ལ་ཡང་འཛིན་བཟུང་བྱས་ཡོད་རྒྱུ་གི་བོད་པ་མང་པོ་ཅིག་བྱུང་བཞག་འདུག་འབྲི་རུ་ས་ཆ་གི་དཔེ་བཞག་ན་ང་ཚོའི་སྒང་ནས་ད་ལྟ་མནར་གཅོད་གི་འོག་ནས་འདས་གྲོངས་རྐྱེན་འདས་སུ་བཏང་ཡོད་པ་རྒན་ངག་དབང་འཇམ་དཔལ་ལགས་དང་མཉམ་དུ་ལྷ་ས་ནས་འཛིན་བཟུང་བྱས་པ་སྐལ་བཟང་ཕྱག་ལང་ལགས་ཡིན་ན། ད་ལྟ་ལྷ་ས་གི་གྲྭ་བཞི་བཙོན་ཁང་གི་ནང་ལ་ཨ་ནི་བཙོན་འཇུག་ལོ་ངོ་11་གི་བཙོན་འཇུག་ཁྲིམས་ཐག་བཅད་ནས་དེ་ལ་ཡོད་པ་རེད། དེ་ནས་ཡ་ལོ་སྔོན་མ་ད་ལྟ་འབྲི་རུ་ས་ཆ་གི་གཞས་གཏོང་མཁན་གླུ་བ་ལྷུན་གྲུབ་གྲགས་པ་ལགས་ཀྱིས་ད་ལྟ་ཞྭ་མོ་ནག་པོ་ཟེར་ཡ་གི་གཞས་དེ་བཏང་བ་ལ་བརྟེན་ནས་ཡ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། ཡ་2013་ལོ་ལ་འབྲི་རུ་གི་ཡ་ད་ལྟ་འདི་འཕྲིན་ལས་ཚེ་དཀར་ལབ་ནས་གཞས་བཏང་མཁན་ལོ་ཆུང་ཆུང་ཅིག་འདུག་དེ་ལ་ལོ་9་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། ཁོང་དང་མཉམ་དུ་ཡ་བོད་མི་གཞན་པ་ན་གཞོན་གཉིས་ལ་ལོ་13་དང་དེ་ནས་ལོ་6་དེ་འདྲའི་གི་ལོ་3་དེ་འདྲའི་གི་བཙོན་འཇུག་ཁྲིམས་ཐག་བཅད་སོང་། ད་གནས་ཚུལ་འདི་ཚོ་ཚང་མ་ང་ཚོས་ཤེས་རྟོགས་བྱུང་བ་གི་འདས་པའི་ལོ་ཁ་ཤས་ཀྱི་རིང་གི་གནས་ཚུལ་རེད། དེ་ནས་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་སྤྱིར་བཏང་བོད་ནང་གི་གནས་ཚུལ་འདི་ཚོ་འདི་འདྲའི་གི་ཛ་དྲག་ཆེན་པོ་རེད་དེ། ཡིན་ན་ཡང་རྒྱལ་སྤྱིའི་སྒང་ལ་ཁྱབ་ཐུབ་ཀྱི་མི་འདུག་གསུང་གི་ཡོད་པ་དེ་གནད་འགག་གཙོ་བོ་ག་རེ་ལ་ཐུག་ཡོད་པ་དགོངས་ཀྱི་ཡོད་ན། ད་དེ་ངས་བལྟས་ན་ང་རང་ཚོ་ག་རེ་ཟེར་དགོས་རེད། དེ་དྲི་བ་དེ་གལ་ཆེན་པོ་རེད་ཀྱང་། ང་ཚོ་ཅིག་ད་ཕྱི་ལོགས་ནས་ཞེ་དྲག་བྱེད་ཐུབ་ཡ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་དུས་སུ་ཕར་བལྟས་བསྡད་ཡོད་ན། གནས་ཚུལ་དེ་ཚོ་བསྡུ་རུབ་བྱེད་མཁན་དེ་ས་གནས་སོ་སོ་གི་མི་མང་། དེ་འབྲི་རུ་འདྲ་བོ་ཡིན་ན་འབྲི་རུའི་མི་མང་བཙན་བྱོལ་ལ་ཡོད་མཁན་དེ་ཚོ་གི་སོ་སོ་ད་མ་གཞི་ཁོ་རང་ཚོར་ཐད་ཀར་འབྲེལ་བ་དམིགས་བསལ་ཡོད་དུས་གཞན་དང་འདྲ་གི་མ་རེད། འབྲེལ་བ་ཡོད་རེད་བ། དེ་འདྲའི་གི་བརྒྱུད་ནས་ང་ཚོ་ཅིག་རག་ད་ཡོད་མ་ཐུབ་པའི་ཁྱོན་ཡོངས་ནས་ཅིག་བོད་མི་སྤྱི་ཚོགས་ཀྱི་ག་རེ་ཟེར། མི་སྒེར་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། ཅིག་ཤུགས་རྒྱག་བྱས་ནས་ཞིབ་འཇུག་བྱེད་ཡ། ཡི་གེ་བྲི་ཡ། དེབ་བྲི་ཡ། དེ་ནི་དཔེ་དཀོན་པོ་རེད། ད་ང་ཨ་མདོ་རྔ་པ་རེད་ཡིན་ན་མང་ཆེ་རྔ་པ་ད་ཀིརྟི་དགོན་པ་ཡོད་པའི་བཀའ་དྲིན་གྱིས་ང་ཚོ་གནས་ཚུལ་མང་པོ་ཅིག་དེ་བརྒྱུད་ནས་རག་གི་ཡོད་རེད་མ་གཏོགས། ཅིག་ཁྱོན་ཡོངས་ནས་ང་རང་ཚོས་ད་ས་གནས་དེ་མ་ཡིན་པའི་མི་གིས་ཞིབ་འཇུག་བྱེད་མཁན་ཡིན་ཟེར་མཁན། དེབ་བྲི་མཁན་ཡིན་ཟེར་མཁན། དེ་ དེ་ཚོའི་ཐོག་ལ་ཏོག་ཙམ་མར་ཤུགས་རྒྱག་བྱས་ནས་ག་རེ་ཟེར་དགོས་རེད། རྩ་འདྲ་བོ་ཅིག་གཏོང་ཡ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཕ་གི་ལ་མི་ཚང་མ་གི་དངོས་གནས་དྲང་གནས་ག་རེ་བྱེད་དགོས་རེད། བེ་རི་རང་བཙན་དགོས་ཟེར་ནས་རང་ག་རེ་ཟེར་ནས་ངོ་རྒོལ་བྱེད་དགོས་མ་རེད། ཨ་མདོ་རྔ་པ་རང་བཙན་དགོས་ཟེར་ནས་བྱེད་དགོས་མ་རེད། བོད་ཀྱི་དོན་དག་ལ་ག་རེ་ཟེར་བོད་ཀྱི་རང་དབང་གི་དོན་དག་ལ་འཐབ་རྩོད་བྱེད་དགོས་རེད། ང་ཚོ་ཕྱི་ལོགས་ཡོད་མཁན་ཚང་མ་ཁྱོད་ག་ནས་ཡིན་ལབ་ན་ང་བོད་ནས་ཡིན་ཟེར་མཁན་རྐྱང་རྐྱང་རེད། དེ་ཡིན་དུས་ད་ལྟའི་ཚང་མ་གཅིག་ཡིན་གཅིག་དོན་གཅིག་རེད་བསམ་བྱས་ནས་འགན་མ་ལེན་པ་བྱས་འདི་འདྲའི་སྡུག་ས་ནས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཐ་ན་མི་ཁ་ཤས་དེ་ནས་ས་མཚམས་ཆུ་མཚམས་འདྲ་བོ་རྩོད་ཡ་དེ་བེ་རི་དེ་འདྲ་ད་བེ་རི་མི་ཚང་མ་གི་དེ་ཚོ་ཁམས་བེ་རི་ཟེར་ནས་བཤད་ཡ་དེ་ལ་ཡང་མི་དགའ་མདོག་མདོག་འདྲ་བོ་བྱས་ནས་ཁ་ཤས་ཀྱི་བསམ་རྒྱུ་ལ་ཡང་ཁ་ཤས་ནང་ཁམས་བེ་རི་མ་ལབ་ཟེར་བཤད་ཀྱི་འདུག་ཟེར་གྱི་འདུག་དེ་ཚོ་དཔེ་ད་ཧ་ལས་ཡ་སྐྱུག་བྲོ་པོ་དཔེ་སྐྱོ་པོ་རེད་བསམ་གྱི་འདུག་གཅིག་ནི་ཁོ་ཚོ་དེ་ཚོ་ལོ་རྒྱུས་ལ་ན་ཟུག་གཏོང་ཡ་གལ་ཡོད་མ་རེད། དེ་ཡིན་ན་ཡང་དེ་གནད་འགག་གལ་མ་རེད། ང་ཚོ་ད་ལྟ་ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། ཁང་ཆུང་མ་ཐོན་སྔོན་ནས་འཕུར་མགྱོགས་སུ་རྩོད་པ་མ་རྒྱག་ཟེར་ཡོད་རེད། དེ་ཁང་པ་རྒྱག་མ་ཚར་གོང་ནས་འཕུར་མགྱོགས་སུ་རྩོད་བསྡད་ན་ཁང་པ་ནམ་ཡང་ལས་ཐུབ་མ་རེད། དེ་ནང་བཞིན་བསམ་བློ་ཆེ་སུ་གཏོང་བྱས་ནས་ང་ཚོ་སྤྱིའི་རྩ་དོན་དེ་དངོས་གནས་དྲང་གནས་ང་ཚོ་དཀའ་ངལ་ག་ན་ཡོང་འདུག་ལུང་པ་ག་བ་ག་ན་ཡོང་གི་འདུག་ངོ་རྒོལ་ག་ན་ཡོང་གི་འདུག་དེ་ས་གནས་མི་གཅིག་པུ་མ་ཡིན་པའི་མི་ཚང་མ་གིས་ཧོ་རོ་བ་རོ་བྱས་བྱས་ནས་འབད་བརྩོན་བྱས་ནས་རྒྱལ་སྤྱིའི་ཐོག་ལ་སྐྱེལ་ཐུབ་ཡ་དེ་ཨ་ནི་ལྷག་པར་དུ་ད་རྒྱལ་སྤྱིའི་བཀའ་བློན་གཉིས་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཤུགས་རྒྱག་དགོས་ཀྱི་རེད་བསམ་གི་འདུག་ད་སྤྱིར་བཏང་གི་ཅིག་དམིགས་བསལ་གྱི་དེ་འདྲའི་ཞིབ་འཇུག་སྡེ་ཚན་ཆུང་ཆུང་ཞིག་བཙུགས་བྱས་ཨ་ནི་རྒྱལ་སྤྱི་ལ་ཁ་ཕྱོགས་པའི་སྒང་ནས་བོད་དོན་གྱི་གནས་ཚུལ་དེ་ཕྱིར་བསྒྲགས་བྱེད་ཡ་དེ་འདྲའི་ཅིག་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ད་ཅིག་ཕྱོགས་ཚང་མ་ནས་དངོས་གནས་དྲང་གནས་སྔོན་མ་ནས་དེ་ཧོ་རོ་བ་རོ་ཡོད་རེད། ཚོགས་པ་ཁག་རྒྱལ་སྤྱིའི་ཐོག་ལ་ཡོད་ལོ་ལི་ཀ་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཞེ་པོ་ཡག་པོ་ཡོད་རེད། ད་ནི་ད་ལྟ་དེ་ཚོ་དྲ་རྒྱ་ནང་ལ་ཕྱིན་བྱས་ནས་བོད་ནང་གི་ཆབ་སྲིད་བཙོན་པ་ཚུད་དུས་2008ཀྱི་དབྱིན་ཡུལ་དུ་བ་བཟོ་འདོད་ཀྱི་ཁ་རེ་ཐ་རེ་ཐོ་རེ་མ་གཏོགས་དེའི་ཕྱིས་སུ་ད་འདྲེ་རིགས་ཀྱི་མི་བཟོ་འདོད་ཀྱི་དེ་ཚོ་ཧ་ལམ་མཐོང་ཡ་མི་འདུག་འདྲ་བོ། དྲ་རྒྱ་ནང་མཐོང་ཡ་མི་འདུག་དེ་ཡོད་པ་ཁ་ཤས་དེ་2008དང་ཨ་ནི་ཅིག་མི་སྣ་གལ་ཆེ་ཤོས་འདྲ་བོ་ཅིག་ད་པཎ་ཆེན་རིན་པོ་ཆེ་ཡིན་པ་ཅིག་ཨ་ནི་དེ་ལ་བརྟེན་བཞིན་པའི་ཅིག་མི་སྣ་གལ་ཆེ་དང་སྤྱི་ཚོགས་ནང་གི་ཅིག་མི་མཐོང་ཆེན་པོ་ཡོད་པ་དེ་འདྲའི་གི་ཡ་ཅིག་མཚན་མཐོན་པོ་ཡ་ཅིག་ཡ་གནང་བ་དེ་ཚོ་ཆབ་སྲིད་བཙོན་པ་དེ་ཚོ་ཡ་གནང་ཡ་གནང་མི་ཐུབ། ཕྱིན་ཆུང་ཡོང་དེ་ཅིག་ད་ཆབ་སྲིད་བཙོན་པ་ཚང་མ་ད་མི་གྲངས་འདི་འདྲ་ཅིག་ནང་གཏོང་ཡ་ཡོད་པ་དེ་འདྲ་ཅིག་ཉུང་ཉུང་འདྲ་བོ་ཅིག་དེ་ཚོ་ངས་ང་རང་ཚོགས་པ་འདྲ་བོ་བྱས་ན་ཅིག་ད་ཚོགས་པ་ཁག་གི་དེ་ཚོ་འཐུས་ཤོར་འགྲོ་གི་མེད་འགྲོ་བསམ་གི་འདུག་ད་དེ་ཚོ་རྒྱ་གར་ནས་ད་ལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཏོག་ཙམ་དྲག་གི་འདུག་ཁོ་ཚོས་ཏོག་ཙམ་ད་འཚོལ་བསྡུ་འདྲ་བོ་བྱེད་ཀྱི་འདུག་ཡིན་ན་ཚང་མ་གི་ཅིག་ཕྱོགས་ཡོངས་ནས་དེ་འདྲ་བྱས་ན་ལྷག་པར་དུ་ཅིག་ད་བཙན་བྱོལ་ནང་ལ་ལོ་རྒྱུས་བྲིས་ཡོད་ཟེར་ནས་དེབ་བྲིས་ཡོད་ཟེར་ནས་དེ་ནས་ད་ཞིབ་འཇུག་བྱེད་མཁན་ཡིན་ཟེར་ནས་མང་པོ་འདུག་དེ་ཚོ་དངོས་གནས་བྱས་ན་ཚང་མ་གི་ཤུགས་རྒྱག་དགོས་རེད། ད་ལྟ་ང་ཚོ་ཁག་ཏུ་ཆོད་ས་ག་བ་རེད། ཕ་རེད་ཕི་རེད་དེ་དངོས་གནས་ང་ནི་ལུང་པ་སུའི་ལག་པ་འདུག་དེ་འབད་བརྩོན་བྱེད། དེ་ལས་ཚང་མ་གི་ཐུན་མོང་དུ་རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་རྗེས་མ་ལོ་རྒྱུས་ནང་ལོགས་ཀྱི་ལོ་རྒྱུས་བྲིས་དགོས་ན་རྗེས་མ་བྲིས། དེ་ཚོ་མ་ཡིན་པ་ཅིག་ད་ཁྲོམ་པའི་འབེལ་བ་བྱེད། ཨ་ནི་ཕ་གིའི་མི་ག་རེ་ཟེར་བློས་གཏོང་བྱེད་མཁན་དེ་ཚོ་ལ་དཔེ་སེམས་ཤུགས་སྤར་ཡ་དེ་ཕར་ཕྱོགས་དེ་སེམས་ཤུགས་བཅག་ཡ་གི་སྐད་ཆ་ལ་བཤད། ཨ་ནི་དེ་རིགས་ཅིག་བསྡད་བྱས་ན། ད་དེ་ནི་ང་ཚོ་བོད་པ་ཆེན་པོའི་ཆ་ནས་བཤད་ཀྱི་ཡོད། ད་བོད་པ་ཆེན་པོའི་ཆ་ནས་ཅིག་ད་ང་ཚོ་འཐབ་རྩོད་དེ་ག་འདྲ་ཅིག་འགྲོ་ས་རེད། མི་འབོར་དེ་ག་ཚོད་འགྲོ་ས་མ་འོངས་པ་ང་ཚོ་ག་འདྲ་ཆགས་ས་རེད། དེ་ཚོ་བསམ་བློ་དགོས་ཀྱི་རེད་བསམ། དེ་ནས་ཡེ་ཤེས་རྡོ་རྗེ་ལགས། ད་སྤྱིར་བཏང་གི་འབྲི་རུ་ས་ཆ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་ངོ་སྤྲོད་གནང་རོགས། རེད། ད་ལོ་རྒྱུས་རྒྱབ་ལྗོངས་ནང་ནས་ད་སྤྱིར་བཏང་ང་རང་ད་ལྟ་འབྲེལ་ཡོད་ཀྱི་ཅིག་འཐབ་རྩོད་བྱེད་རྒྱ་ནག་ལ་འཐབ་རྩོད་བྱེད་ཡག་གི་དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། ད་ས་ཁུལ་དེ་ཚོ་ག་དུས་ཡིན་ན་ཅིག་རྒྱ་ལ་ཁ་གཏད་བྱས་བསྡད་ཡག་གི་ས་ཁུལ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གནའ་སྔ་མོ་འདྲ་བོ་ཆ་བཞག་ཡིན་ན་ད་བོད་སྡེ་པ་གཞན་ཡིན་པའི་སྐབས་ལ་ཅིག་རས་དཀར་སོག་གསུམ་ཟེར་ས་འདྲ་བོ་དང་ཤོ་སྟར་ལྷོ་གསུམ་ཟེར་ཡ་དེ་ཚོ་ད་ཡུལ་དམག་སྡོད་ས་ཞིག་རེད། དེ་དུས་རྒྱ་ཕྱི་ལ་དགྲ་རྒྱག་དགོས་ཡོད་ན་འདྲ། ཡང་མིན་ན་ནང་ལོགས་ལ་ཅིག་བྱེས་འབྱོར་བཙན་གྱིས་དེ་འདྲའི་ལམ་ལ་ཞི་འཇགས་གཏོང་ཡག་གི་བོད་གཞུང་གི་སྡེ་པ་གཞུང་གི་དམག་མི་ལ་རྒྱབ་སྐྱོར་བྱས་ནས་ཡུལ་དམག་སྡོད་ས་དེ་ཚོ་དེ་འདྲ་ཆགས་བསྡད་ཡོད་རེད། ད་འབྲི་རུ་དེ་དེ་ས་འབྲེལ་ལ་རེད་བསྡད་ཡོད་རེད། དེའི་སྐབས་ཀྱི་ལོ་རྒྱུས་དེ་ངས་ཤེས་ཀྱི་མེད་དེ་ས་འབྲེལ་རེད་བསྡད་ཡོད་རེད། དེ་ནས་ད་བག་ཆགས་འདྲ་བོ་ཅིག་དེ་འདྲ་ཅིག་གནས་བསྡད་ཡོད་རེད་བསམ་གི་འདུག་ལྷག་པར་དུ་ད་རྒྱ་གུང་ཁྲན་ལ་དམག་རྒྱག་ཡོང་དུས་ད་བོད་ཀྱི་བོད་དང་རྒྱ་གཉིས་ཀྱི་དམག་འཐབ་མཐའ་མ་དེ་ལྕགས་རི་འཕེན་པ་ཆགས་ཡོད་རེད། དེ་ནང་གི་དམག་སྤྱི་དེ་འབྲི་རུ་ཞབས་དྲུང་དང་དེ་ནས་སྤེན་པ་སྤྲུལ་སྐུ་གཉིས་རེད། བླ་མ་གཉིས་ཁོང་སྐུ་གཉིས་རེད། དེ་འདྲའི་ཐོག་ལ་ད་ཞེ་པོ་འཛིང་ཡོད་རེད། ཨ་ནི་དེའི་རྗེས་ལ་ད་69ལོ་སླར་ཡང་ལོག་པའི་སྐབས་ལ་ས་གནས་ཁ་ཤས་ཅིག་ལ་སླར་ཡང་ལོག་པའི་སྐབས་ལ་འབྲི་རུ་ལ་ཞེ་པོ་ཅིག་ལངས་བྱས་ནས་འབྲི་རུ་སྔོན་མ་ང་ཆུང་དུས་གོ་མྱོང་ཡ་ཅིག་ལ་འབྲི་རུ་རྫོང་གི་རྒྱལ་སྒོ་མི་ཚང་མ་ངོ་རྒོལ་ཡར་འཛུལ་ཡོང་བའི་སྐབས་ལ་རྒྱལ་སྒོ་མ་བཀག་པར་ཡར་འཛུལ་བཅུག་དེ་ནས་རྒྱལ་སྒོ་མར་བརྒྱབ་བྱས་ནས་ཕྱོགས་བཞི་ནས་མེ་མདའ་རྒྱག་བྱས་ནས་བསད་རེད་ཟེར་ཡ་གི་འབྲི་རུ་ནས་གི་སྔོན་མ་ང་ཚོ་ང་ཆུང་དུས་ང་ཚོ་ཕ་ཡུལ་ལ་ད་ལྟ་ཤིང་ནགས་སྲུང་སྐྱོབ་བྱེད་མཁན་མི་གཅིག་ཡོད། ཁོ་རང་གིས་དེར་བཤད་མྱོང་། དེ་འདྲ་བོ་ད་ཅིག་དེ་འདྲའི་ཐོག་ནས་དེང་སང་ཕར་བལྟས་བསྡད་ཡོད་ན་ཅིག་ས་ཆ་ག་ས་གར་ངོ་རྒོལ་ཤུགས་ཆེན་པོ་ལངས་བསྡད་ས་དེ་ཚོ་ལ་དེ་འདྲའི་གི་གནའ་སྔ་མོ་ནས་མ་བག་ཆགས་ཀྱི་རྒྱབ་ལྗོངས་འདྲ་བོ་ཡོད་ས་རེད་ཟེར་ནས་ངས་སྔོན་མ་དེ་འདྲ་བཤད་མྱོང་། དེ་ད་ལྟ་དེ་འདྲ་རང་ཚོར་བསྡད་འདུག་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ནང་ལ་ས་གནས་དེ་ཚོ་གི་ད་མི་དེ་ཚོ་ག་དུས་ཡིན་ན་ཡང་དགྲ་གི་ཁ་གཏད་ལ་ལངས་པ་དང་དེ་གི་ད་ཅིག་མཛད་རྗེས་དང་ཨ་ནི་ ཕྱིར་གི་བསམ་བློ་དང་དེ་ཚོ་བསྡད་བསྡད་དུས་སྐབས་ལ་དེ་གི་ཤུགས་ཆེ་ཡ་འདུག་གསུང་གི་ཡོད་རེད་བ། དེ་འདྲ་འདྲ་བོ་བག་ཆགས་འདྲ་བོ་ཡོད་ས་རེད་བསམ་འདུག་དེ་མ་གཏོགས་ཚང་མ་ད་གཉའ་གནོན་ནང་གཅིག་པ་རེད། ཁྱད་པར་ཞིག་ཡོད་མ་རེད། རེད་རེད་རེད། ཨ་ནི་ཡེ་ཤེས་རྡོ་རྗེ་ལགས། ད་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཨ་ནི་སྒེར་གྱི་བསམ་ཚུལ་ལྷུག་པོ་གསུང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚེ་རིང་ཆེ། ཐུགས་རྗེ་ཆེ།